ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངའི་གཏམ་བཤད་ཀྱི་བརྗོད་གཞི་དེ་ནི་བོད་ཀྱི་གསོ་བ་རིག་པའི་ནང་གསུངས་པའི་ཟས་ཚོད་རན་པ་སྐོར་ལ་ཞུ་ཡས་ཡིན། ཟས་ཚོད་རན་པ་ལ་ནི་དང་པོ་དེ་ཟས་ཚོད་རན་པ་བསྟེན་སྟངས་ག་འདྲ་ཡིན་པ་དང་། གཉིས་པ་དེ་ནི་ཟས་ཚོད་རན་པ་བསྟེན་པ་ལས་ཕན་ཡོན་དང་། གསུམ་པ་དེ་ནི་ཟས་ཚོད་མ་ཟིན་པ་ཡིན་ན་སྐྱོན་ག་རེ་བྱུང་བ་དང་། བཞི་པ་དེ་ནི་ཟས་ཚོད་རན་པ་བཟུང་སྟངས་གཞན་ཞིག་སྐོར་ལ་ཞུ་ཡས་ཡིན། སྤྱིར་བཏང་མི་ག་འདྲ་ཞིག་ཡིན་པ་ཡིན་ནའི་ཅིག་ལུས་ལ་ན་ཚ་མེད་པ་དང་ལུས་བདེ་བར་གནས་ཐུབ་པ་དང་། ལྷག་པར་དུ་ནི་ཚེ་རིང་པོ་སྡོད་མཁན་ཡིན་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ཟས་ཀྱི་ཚད་དེ་རན་པོ་ཅིག་བསྟེན་དགོས་ཡ་དེ་གནད་འགག་རེད། ད་ཟས་ཚོད་རན་པ་བསྟེན་སྟངས་འདི་ལ་ག་འདྲ་ཞུས་པ་ཡིན་ན། ཟས་མང་ཉུང་གི་ཚད་གཞི་དེ་ཨ་ནི་ཅིག་ཟས་རིགས་ཀྱི་ནུས་པ་ལྕི་བ་དང་ཡང་བ་ལ་གཞི་བཞག་ནས་བསྟེན་དགོས་རེད། དཔེར་ན་ཟས་རིགས་ཀྱི་ནུས་པ་ཡང་བ། རྩམ་ཐུག་ནས་ཐུག་འབྲས་ཐུག་ལ་སོགས་པ་ནི་འཇུ་སླ་བ་ཡིན་ཙང་ཨ་ནི་མི་སོ་སོའི་ཕོ་བའམ་ལྟོ་བ་གཞིར་བཟུང་གྲང་ཙམ་བསྟེན་པ་དང་། ཡང་ན་ཟས་རིགས་ཀྱི་ནུས་པ་ལྕི་བ། གྲང་མོ་རྗེན་པ་ཞག་ཚི་ལ་སོགས་པ་འཇུ་དཀའ་བ་ཡིན་ཙང་མི་སོ་སོའི་ཕོ་བའམ་ལྟོ་བ་གཞིར་བཟུང་ཕྱེད་གྲང་ཙམ་བསྟེན་དགོས་རེད། དེ་འདྲ་ཟས་རིགས་ཀྱི་ནི་ཅིག་ནུས་པ་ལྕི་ཡང་ལ་གཞི་བཞག་ནས་ཅིག་ཟས་མང་ཉུང་གི་ཚད་གཞི་བསྟེན་པ་ལས། ཅིག་ཟས་གང་མཆོད་པ་དེ་ནི་ཅིག་མགྱོགས་པོ་མགྱོགས་པོ་འཇུ་འགྲོ་ཡས་དང་། མགྱོགས་པོ་འཇུ་བ་ལ་བརྟེན་ནས་ཅིག་ནི་ཕན་ཡོན་དུ་ནི་ཅིག་མི་རྣམས་ཚེ་རིང་པོ་གནས་ཐུབ་ཡས་དང་། ལྷག་པར་དུ་ནི་ཕོ་བའི་མེ་དྲོད་སྐྱེ་ཐུབ་ཀྱི་རེད། ད་ཟས་ཚོད་མ་ཟིན་པ་ཡིན་ན་སྐྱོན་ག་རེ་བྱུང་བ་ཞུས་པ་ཡིན་ན། ཅིག་ཟས་ཚོད་རན་པ་བསྟེན་སྟངས་དེ་ཅིག་མ་ཤེས་པ་ཅིག་ཡང་ཤེས་བཞིན་དུ་ཅིག་སྣང་མེད་དུ་བཏང་ཅིག་ཡང་ཅིག་ཟས་བསྟེན་ཡང་ཉུང་དྲགས་པ་ཡིན་ན། དཔེར་ན། ཉིན་གཅིག་ལ་ཞལ་ལག་དུས་གཅིག་ལ་མ་བསྟེན་པ་འདྲ་བོ་དང་། ཡང་ཞལ་ལག་གཅིག་ནས་ཀྱང་མ་མཆོད་པ། དཔེར་ན་སྨྱུང་གནས་ལ་སོགས་ཞུགས་པ་ཡིན་ན། ཅིག་དེ་གིས་ནི་ཅིག་ལུས་ཀྱི་སྟོབས་དང་ལུས་ཀྱི་མདངས་དེ་ཚོ་ཉམས་འགྲོ་གི་རེད། ད་ག་ནང་བཞིན་ནི་ཅིག་ལུས་འཛིན་པར་བྱེད་མཁན་ལུས་ཟུངས་བདུན། དྭངས་མ་ཁྲག་ཤ་ཚིལ་རུས་དང་རྐང་ཁུ་བ་དེ་ཚོ་ཉམས་བྱས། ཅིག་ལུས་ལ་ཅིག་ན་ཚ་ཕོག་སླ་བ་དང་། ཅིག་གཞན་ནས་ཚུར་ན་ཚ་ཚུར་འགོས་སླ་བ་དང་། ཅིག་ནད་ལ་སྨན་བཅོས་ཀྱི་དྲག་སྐྱེད་དཀའ་བ་དང་། ལྷག་པར་དུ་ཅིག་ནི་རླུང་གི་ནད་མ་ལུས་འབྱུང་གི་རེད། ཡང་ན་ཅིག་བཟའ་བཏུང་གི་ཚད་དེ་དཔེ་ཐོག་ཐལ་དྲགས་པ་ཡིན་པ། དཔེར་ན་ཅིག་ག་ལབ་དགོས་རེད། ཟས་ཞིམ་པོ་དེ་གོང་ནས་ཅིག་ཡང་དུས་གཅིག་ལ་ཞལ་ལག་མང་པོ་མཆོད་པ་དང་། ཡང་ཅིག་གྲོད་ཁོག་ཞེ་པོ་ལྟོགས་པའི་སྐབས་སུ་ལ་ཅིག་ཡང་དུས་གཅིག་ཏུ་ཡང་ཞལ་ལག་མང་པོ་མཆོད་པ་ཡིན་ན། དེའི་རྐྱེན་གྱིས་ཅིག་ཞལ་ལག་དེ་ཚོ་འཇུ་ཐུབ་ཀྱི་མ་རེད། མ་འཇུ་བ་ལས་རྐྱེན་ནས་མ་ཞུ་བ་བྱུང་གི་རེད། མ་ཞུ་བ་དེའི་རྐྱེན་ནས་ཅིག་ཨ་ནི་ཕོ་བའི་ནང་བད་ཀན་བེ་སྣབས་སྐྱེ་གི་རེད། བེ་སྣབས་བད་ཀན་སྐྱེས་པ་དེའི་རྐྱེན་ནས་ཅིག་ཕོ་བ་ནང་གནས་པའི་ཨ་ནི་མེ་དང་མཉམ་པའི་རླུང་གི་རྩ་སྦུབས་ཚོ་འགག་འགྲོ་གི་རེད། རྩ་སྦུབས་འགག་རྗེས་ཨ་ནི་ཅིག་རིམ་པས་ཅིག་ཕོ་བའི་མེ་དྲོད་ཉམས་བྱས་ཨ་ནི་ཅིག་ལུས་ལ་ཅིག་ཉེས་པ་མང་པོ་ཞིག་སྐྱེ་གི་རེད། དེ་འདྲ་ཡིན་ཙང་ནི་ཟས་རིགས་ཀྱི་ནི་ཅིག་ནུས་པ་ལྕི་ཡང་དང་ཅིག་ཨ་ནི་ཅིག་མི་སོ་སོའི་ཕོ་བའི་མེ་དྲོད་ཀྱི་སྟོབས་ཆེ་ཆུང་ལ་གཞི་བཞག་ནས་ཅིག་ཟས་བསྟེན་ཡ་དེ་ནི་གལ་ཆེན་པོ་རེད། ད་ཟས་རིགས་ཀྱི་ནུས་པ་ལྕི་ཡང་ལ་མ་ལྟོས་པར་ཟས་ཚོད་རན་པ་བསྟེན་སྟངས་གཞན་ཅིག་ག་རེ་གསུངས་ཡོད་ཞུས་པ་ཡིན་ན། སྨན་གཞུང་ནང་ལ་ཨ་འདྲ་གསུངས་ཡོད་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག། འདི་ག་རེ་ཞུ་དགོས་ཟེར་ན། ད་མི་སོ་སོའི་ཕོ་བའམ་ལྟོ་བ་དེ་ནི་ཅིག་ཆ་བཞི་ལ་བགོས་བྱས། ཆ་བཞི་ནི་ཆ་གཉིས་དེ་ཟས་རིགས་བསྟེན་ཡ་བྱས། ཆ་གཅིག་དེ་སྐོམ་རིགས་བཏུང་ཡ་བྱས། ཆ་བཞི་པ་དེ་རླུང་གི་གནས་སུ་སྟོང་པ་བཞག་ཡ་དེ་ནི་བཞག་དགོས་རེད། དེ་འདྲ་བཞག་པ་ཡིན་ན་ཟས་གང་མཆོད་པ་དེ་ཅིག་ནི་མགྱོགས་པོ་མགྱོགས་པོ་འཇུ་ཐུབ་ཡ་དང་། མགྱོགས་པོ་འཇུ་བ་ལ་བརྟེན་ནས་ཅིག་ལུས་ཟུངས་བདུན་དེ་ཚོ་ཡག་པོ་ཅིག་སྨིན་བྱས་ཨ་ནི་ཅིག་ལུས་ལ་ཅིག་ནད་མེད་པ་དང་ཚེ་རིང་ཡོང་བའི་དང་དེ་འདྲས་ཀྱི་ནི་དགེ་མཚན་ཡོད་རེད། ཡིན་ན་ཡང་ཅིག་ག་ལབ་དགོས་རེད། ཅིག་ལོ་ན་གཞོན་པ་ཅིག་ན་ཚོད་དར་ལ་བབས་པ་འདྲ་བོ་དང་། ཡང་ཅིག་རྒྱུན་ལྡན་ནས་ཅིག་ཕོ་བའི་མེ་དྲོད་ཀྱི་སྟོབས་ཆེ་བ་དང་། ཡང་ལུས་ཁམས་ཀྱི་བྲེལ་བའི་རིགས་དང་ཅིག་ཡང་ལས་ཀའི་ངོ་བོ་ཤུགས་ལས་དང་རྩོལ་བཅག་རིགས་ཡིན་པ་ཡིན་ན། ཨ་ནི་གོང་དུ་ཞུས་པའི་ད་ཕོ་བའི་ཆ་གཉིས། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག། དེ་ལ་མཐའ་གཅིག་ཏུ་ནི་ཉན་གྱི་མ་རེད། དེ་འདྲ་སོང་ཙང་ནི་ཟས་ཀྱི་ཚད་གཞི་དེ་ཅུང་ཟད་ནི་གྲང་ཙམ་བསྟེན་ན་ཆོག་གི་རེད། ཐུགས་རྗེ་གནང་།